ཕྱོགས་བསྟོད་ན་གཞན་གྱིས་འགྲན་ཟླ་བྱེད་མི་ནུས་པ་ཕ་རོལ་ཞི་བྱེད་རྣམ་པར་བྱེད་པ་ལྷ་ཡི་རྔ་སྒྲ་དང་། ཕ་རོལ་ལ་སྨོད་པར་བྱེད་པའི་དབྱངས་ལ་འཁོར་ཟིལ་གནོན་ཞེས་བྱ་བ་དང་། དུས་དང་རྣམ་པ་ཀུན་ཏུ་ཐམས་ཅད་ཀྱི་རྣ་བ་ལ་སྙན་པ་གང་ཡིན་པ་དེ་ནི་དྲི་ཟའི་གླུ་དབྱངས་ཞེས་བྱ་བ་དང་། དེ་བཞིན་དུ་དེ་དག་རྣམས་ཕན་ཚུན་བསྟོད་སྨད་ལ་སོགས་པ་དེ་དག་སྤེལ་མ་བྱས་པ་གང་ཡིན་པ་ཐམས་ཅད་སྤེལ་མ་བྱས་པ་དེ་ནི་མེ་ཏོག་ཕྲེང་ལྡན་ཞེས་བྱ་བ་ལྟ་བུ་ཡིན། དེ་ལ་སོགས་པའི་ནང་གི་སེམས་དང་། དེ་གི་ནུས་པ་ཐོན་དགོས་རྒྱུ་གང་ཡིན་པ་དེ་གི་རྣམ་པ་ལ་བརྟེན་ནས་མིང་བཏགས་བཞག་པ་དེ་ཡོད། དེ་འདོན་པའི་ཁྱད་པར་ལེན་སྟངས་དེ་ཡང་དེ་ལྟ་བུ་ལེགས་པར་བརྟགས་པས་དབྱངས་ཀྱི་སྦྱོར་བ་གཞན་དག་རྣམས་ལ་ཡང་དེ་ད་དེ་དང་འདྲ་བ་ཞིག་དེ་ཇི་ལྟར་འཚམ་པ་སྦྱར་བའི་སྒོ་ནས་མིང་དེ་ལྟར་དུ་བཏགས། མིང་དེ་གི་རྗེས་སུ་བསམ་བློ་འབྲངས་ཏེ་དེ་ནས་དེའི་ནུས་པ་དེ་ཐོན་པ་ཞིག་དེ་འདྲ་བྱས་ཏེ་དེ་དགོས་པ་རེད་ཟེར་ཏེ་དབྱངས་སྦྱར་བར་བྱ། དེ་ནས་ད་མཁས་པ་ཀུན་འཇུག་གི་གདམས་ངག་ཞེས་བྱ་བ་ས་བཅད་དེ་རེད། ད་མཁས་པ་ཀུན་འཇུག་གི་གདམས་ངག་ཞེས་བྱ་བ། དེ་ཞེས་པ་ནི་དེ་ལྟར་ཤེས་པའི་མཁས་པ་ལ་ཀུན་ཏུ་འཇུག་པའི་གདམས་ངག་ཞེས། ད་བ་ལ་ནི་མི་འཚམ་ཞིང་། ཉེ་བ་ལ་ནི་མ་བཏབ་ལ། འདི་ཡི་ཚེ་ན་མ་འདྲེས་པ། དབུགས་འཇམ་མ་ཞུམ་སྤོབས་པའི་གནས་ཞེས་བྱ་བ་ལ་སོགས་པ་གསུངས་ཏེ། འདི་ལ་དེ་འདྲའི་ཀུན་ཏུ་འཇུག་པའི་དང་དེ་ལྟར་ཤེས་པའི་མཁས་པ་ལ་ཞེས། དེ་ལྟར་དབྱངས་ཀྱི་ཁྱད་པར་ཞེས་ཚིག་གི་ཁྱད་པར་ཞེས། དེ་ནས་དབྱངས་དང་ཚིག་སྦྱར་ཏེ། ཡུལ་སོ་སོ་ལ་དཔག་པའི་གི་ལུས་ངག་གི་རྣམ་འགྱུར་སྟོན་སྟངས་དང་བཅས་པ་དབྱངས་འཐེན་ཚུལ་ལ་སོགས་པ་མདོར་ན་དེ་ལྟར་གོང་དུ་ཇི་བཞིན་ཞེས་པ་ཤེས་པ་དེ་ལྟར་ཤེས་པའི་གི་མཁས་པ་དེ་དག་རྣམས་ལ་ད་དབྱངས་ཀྱི་གནས་སྐབས་ཀུན་ཏུ་འཇུག་པའི་གི་གདམས་ངག་གནད་ཆེ་བ་དེ་འདྲས། དེ་ལ་ངེས་པར་བརྩི་སྲུང་བྱེད་ཐུབ་པ་ཡིན་ན་དེ་ནི་དབྱངས་གང་འཐེན་ན་ཡང་ཡག་ཏུ་འགྲོ་ཡག་དེ་འདྲས་ཀྱི་གདམས་ངག་དེ་བཤད་ཀྱི་ཡིན་ཟེར། དེ་གང་རེད་ཟེར་ན་དལ་བ་ལ་ནི་མི་འཚམ་ཞིང་ཟེར། དལ་བ་གི་དབྱངས་དལ་པོ་ཞིག་འཐེན་དགོས་པ་ཡིན་ན་མི་འཚམ་ཞིང་ཞེས་དེ་ནི་བལ་ཡུལ་བལ་ཡུལ་ཁུག་ཆེས་ཁུག་ཆེས་དེ་འདྲའི་དྲན་ཡང་མ་དྲན་ལ་གི་བཟོ་འདྲ་ན་ནིང་ནོར་བའི་དེ་འདྲའི་རེད་མ་འགྲོ་མ་ཆུ་བ་བའི་ཚུལ་ཆ་ཚང་གི་དེ་ནི་ཡོད་པ་དེ་འདྲས་ཞིག་དགོས་ཀྱི་རེད། ཡང་དེའི་བར་ལ་སྐྱོན་དེ་འདྲས་ཞིག་ཡོད་པ་རེད་ཟེར། དེ་ནི་འཚམ་ཟེར་དུས་ཙང་ན། ད་ཆིག་སྡུག་ཆིག་སྡུག་ལྟ་བུ་བྱེད་འགྲོ་བ་དེ་འདྲས་བལ་ཡུལ་བལ་ཡུལ་གྱི་བཟོ་འདྲ་བྱེད་བསྡད་པ་དྲན་ལ་མ་དྲན་ལ་གི་བཟོ་འདྲ་འཕོ་ལ་མ་འཕོ་ལ་གི་བཟོ་འདྲ་དེའི་དྲག་པའི་དུས་དེ་ནི་སྐྱོན་ཤོར་སོང་བའི་གི་བཟོ་འདྲ་དེ་འདྲས་འཚམ་པ་དེ་འདྲས་ཡོང་གི་དེ་མི་འཚམ་ཞིང་། མ་ཤ་རྒྱགས་ཁོ་ར་དལ་པོ་ཡོད་ན་དལ་པོ་ཡོད་པ་གང་ཞིག་ལ་ཤ་རྒྱགས་འགྲོ་ཐུབ་པ་དེ་འདྲས་ཞིག་དགོས་ཀྱི་རེད། མྱུར་བ་ལ་མ་བཏབ་པ་ཞིག་འདི་བཏབ་སྟེ། ཁྱེད་རྣམ་པས་ཀྱང་ས་བཏབ་བཏབ་རེད་ར་བཏབ་བཏབ་རེད་ལ། འོ་ར་བཏབ་བཏབ་རེད། ངས་འདི་ས་བཏབ་བཏབ་རེད། རེད་དེ་དེ་འགྲིག་པ་མ་རེད། དེ་ར་བཏབ་བཏབ་རེད། མྱུར་བ་ཞིག་མགྱོགས་པོ་བྱེད་དགོས་ཀྱི་ཡོད་ན་ཡང་དེ་ནས་ཚིག་གོ་རྒྱུ་ཡོད་པ། དོན་དག་ཡང་གོ་ཐུབ་པ། དེ་འདྲའི་གི་ཚིག་དོན་གཉིས་ཀ་གཞན་གྱིས་དེ་ནས་ལེན་ཐུབ་པ་དེ་འདྲས་ཀྱི་དགོས་རེད་མ་གཏོགས་ཚབ་སོང་བ་བཏབ་ཟེར་རྒྱུ་ཚབ་སོང་བའི་དོན་དག་རེད། ཚབ་ནི་དུས་ར་ཚབ་ཚུབ་བྱས་ཏེ་དེ་ནས་ཀྱི་དུག་པའི་བཟོ་འདྲ་ཁ་ནོར་བའི་གི་བཟོ་འདྲ་དྲིལ་དྲགས་ནས་དེ་འདྲས་བྱས་ཏེ་མགྱོགས་ཚིག་ཁྱེར་སོང་ནས་ཀྱི་སྐྱོན་དེ་འདྲས་སྟབས་དཀའ་པོར་གྱུར་པས་ཟེར་ཡ་ཡོད་པ་འདུག་ན། ར་ཏག་ཏག་རེད། ར་ཏག་ཏག་རེད། མ་རེད་མ་རེད། བཏབ་རེད་བཏབ། ར་ཏག་ཏག་རེད། བཏབ་སོང་བ་དེ་ནི་མགྱོགས་ཚིག་ཁྱེར་རྒྱུ་ཙམ་ཚར་ཚུད་པའི་མ་རེད་ཟེར་རེད། མགྱོགས་ནས་བསྡད་དེ་ཚར་ཚུད་པའི་བྱས་ཏེ་དེ་ནི་བཏབ་སྟེ། ཚར་སོང་ནས་དེ་འདྲ་བྱས་ཏེ་ཁ་དྲིལ་དྲགས་ནས། དེ་འདྲ་བྱེད་རྒྱུ་ཡོད་པ་མ་རེད་གསུངས་པ་རེད། མ་བཏབ་ལ། འབྲིང་བའི་ཚེ་ན་མ་འདྲེས་པ་ཟེར། སྔ་མ་དང་ཕྱི་མ་གཉིས་པོ་འདྲེས་ཏེ་འབྲིང་བའི་སྒོ་ནས་དེ་ཡང་ལེན་དགོས་ན་དེ་གཉིས་པོ་ཁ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 ་མ་གཏོགས་གཅིག་གིས་གཅིག་ལ་འདྲེས་སོང་བའི་གི་བཟོ་འདྲ་སྔ་མ་དང་ཕྱི་མ་མཚམས་གསལ་པོ་མེད་པ་དེ་འདྲ་ཞིག་ཡོད་མ་རེད། སྔ་ཕྱི་གི་མཚམས་གསལ་པོ་མ་འདྲེས་པ་དེ་ལྟ་བུ་ཞིག་བྱེད་དགོས། དེ་ནས་དབུགས་འཇམ་པ། ད་ཚར་སོང་ལས་དེ་དེ་ནས་དེ་དྲི་མ་ཉམས་པ། དེ་འདྲའི་མགྱོགས་ཚིག་ཁྱེར་སོང་ལས་ལ་སོགས་པ་དེ་འདྲའི་རིང་དེ་ནས་དབུགས་ཐུབ་ནས། རྒྱུག་ཡོང་པའི་གི་བཟོ་འདྲ་དེ་འདྲའི་ཚ་འོང་དུས་ད་དབུགས་ཐག་ཐུབ་ནས་མི་འོང་ག་འོ་དེ་འདྲའི་ཞིག་དེ་ནས་སྐད་དེ་འདྲ་དབུགས་ཚིག་ཅིག་དེ་འདྲ་བྱེད་མ་བདེ་བ། དབུགས་འཇམ་པོ། ཚིག་གི་སྐྱོན་མཚམས། དབུགས་ཀྱི་རྔུབ་སྟངས་ཀྱི་མཚམས། དེ་ཚང་མ་ལ་དེ། དཔལ་སྤྲུལ་རིན་པོ་ཆེ་གི་བློ་ངན་དུག་གི་མེ་ཏོག་ཟེར་ཡག་དེའི་གཞུག་གུ་ལ་དེ་ནི་དེ་འདྲ་གསུངས་ཡོད་པ་དེ་ནི། ཚིག་གི་སྐྱོན་མཚམས་དང་སྐད་ཀྱི་གདངས། དབུགས་ཀྱི་རྔུབ་སྟངས་ཀྱི་མཚམས་ཡན་ཆད་ལ་དེ་ནི་ཁོ་རང་གིས་བཟོས་བཞག་པ་རེད་དང་མིས་བཟོས་བཞག་པ་ཞིག་བློ་ལ་ དེ་བཟོས་ཡོང་བ་རེད། ལམ་སང་ཧ་གོ་ཐུབ། བྱས་ཙང་རང་གི་རྦད་དེ་བཟོས་བཞག་པ་འདྲ་ཞིག་དབུགས་ཀྱི་གཏོང་སྟངས་ཡིན་ཞིག་དེ་ནི་རང་གི་བཟོས་བཞག་པ་འདྲ་བ་ཞིག་དེ་འདྲ་གོ་རེད་ཟེར་ཏེ་དེ་འདྲ་གསུངས་ཡོད་པ། འོ་དེའི་བཟོ་འདྲ་དེ་འདྲ་དེ་ནི་མ་ཞོན་པ། ད་དེ་རྟོག་པའི་གི་གནས་རེད། ཀུན་ཏུ་འཇུག་པའི་གདམས་ངག་དེ་གང་ཟེར་ན་རྟོག་པའི་གནས་དང་། གཅིག་དེ་བཞིན་དུ་དབྱངས་ལེན་པའི་གི་དུས་ཀྱི་གནས་དང་གཉིས། སྦྱངས་པའི་གི་གནས་དང་གསུམ། འོ་དེ་འདྲ་ཡོད་པ། ད་དེ་ནི་ད་རྟོག་པའི་གི་གནས་རེད། རྟོག་པ་ཡག་པོ་ཞིག་ཡོད་པ་ཡིན་ན་དེ་ནི་དེའི་སྒོ་ཚ་ལ་དེའི་ཐུབ་ཀྱི་རེད། དེ་ལ་ལ་ཡི་དེ་ལ་ཡག་པ་ཞིག་ཡོང་གི་རེད། དེ་སྐྱོན་ཤོར་རྒྱུ་མེད་པ་རེད། ཚང་མ་ལ་སོགས་པ། འགྲོ་དགོས་པ་ཞིག་ཡིན་ན་ཡང་དེ་ནི་མཚམས་མ་བསྡད་ཙང་དེ་སྒྲ་དག་ལ་འགྲོ་བཏང་བ། དེ་འདྲ་ཞིག་གང་དུ་མགྱོགས་པོ་བྱས་པ་ཡིན་ན་ཡང་དེ་གོ་རྒྱུ་ཡོད་པ། དལ་པོ་བྱས་པ་ཡིན་ན་ཡང་བར་སྟོང་ལུས་ལས་ད་ཅིག་དེ་འདྲའི་རིགས་མ་སོང་བ། འོ་དེ་འདྲའི་གི་བྱེད་རྒྱུ་དེ་རྟོག་པ་བརྟན་པོ་ཞིག་དགོས་པ་དེ་རྟོག་པའི་གནད་འགག་རེད། དེ་ཡིན་དུས་ཙང་དེ་ནས་དབྱངས་ལེན་དེ་འདྲ་བྱེད་དུས་ཙང་དེ་སེམས་འཚབ་རྒྱུ་ཡོད་མ་རེད། དབྱངས་འཆར་མང་ན་དོན་གོ་ཆུང་། སྡེབ་དབྱངས་མང་ན་ཐ་མར་སྐྱོ། ཧ་ཅང་ཐལ་ན་མཁྲིས་པ་ཐལ། རན་པར་སྤེལ་བ་དུས་ཀྱི་གནད། དབྱངས་སྦྱར་བ་ཤ་སྟག་མང་ནས་དེ་ནས་ཚིག་གོ་འོང་གི་ཙེ་ཙེ་མེ་ལེ་བ་འོ་དེ་འདྲའི་ཤ་སྟག་དེ་ནི་ཉིན་གང་དེ་ཅིག་ཅིག་འོ་ཤ་སྟག་སྦྱར་བསྡད་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན་དེ་ནི་དོན་གོ་བ་དེ་ཆུང་གི་རེད་ཟེར། དེ་ནི་དེ་ཞེ་དྲག་འདོགས་སུ་ཡོད་མ་རེད། སྡེབ་དབྱངས་མང་ན་དེ་ཚིག་ལོག་རྐྱང་པ་མང་ནས་དབྱངས་ཞེ་དྲག་ཐོན་ཡོང་ཡ་མེད་པ་ཡིན་ན་ཐ་མལ་པ་རང་གང་གི་ཁ་ལག་དེ་ག་སེ་མ་ཅིག་ལབ་གི་བསྡད་པའི་བཟོ་འདྲ་མ་གཏོགས་ཨ་མཆོག་ལ་སྙན་པོ་ཞིག་འབྲི་ཡོང་གི་མེད། ད་ཐ་མལ་པ་སྐྱོ་ནས་དེ་ལམ་སང་སྡོད་མི་ལམ་ད་ལངས་འགྲོ་གི་རེད་ཟེར་དེ་ཉན་རོགས་བྱེད་གི་མ་རེད། དེ་བཞིན་དུ་དབྱངས་ཡིན་ན་འདྲ་ཚིག་ཡིན་ན་འདྲ་ཧ་ཅང་ཐལ་ནས་དེ་ནས་དེ་འདྲ་བྱས་པ་ཡིན་ན། མཁྲིས་པ་དང་ཐལ་གྱི་རེད། དེ་འདྲ་ཡིན་དུས་ད་དབྱངས་ངག་གི་རོལ་མོ་དེ་བེད་སྤྱོད་བཏང་སའི་གི་ས་དེ་ལ་དེ་ནས་ག་འདྲས་ཤིག་གཙོ་ཆེ་བ་འདུག་ག་དེ་དུས་ལ་བརྟགས་ཏེ། དེའི་སྒོ་ནས་དེ་ནས་བརྟག་དཔྱད་བྱེད་རྒྱུ་དེ་དུས་ཀྱི་གནད་རེད་ཟེར་དེ་ཤེས་དགོས་རེད་ཟེར། ད་ལྟ་མཁས་པ་མང་པོ་འདུག་ན་ག་འདྲས་བྱེད་དགོས་ས་རེད། ཡང་ན་བླུན་པོ་མང་པོ་འདུག་ན་ག་འདྲས་བྱེད་དགོས་ས་རེད། དེའི་བཟོ་འདྲ་དེ་རེད། ཀུན་ལ་མཁས་པས་རང་ཉིད་སྐྱོ། འགྱུར་ཁུག་འདྲོངས་པས་ངག་ལ་བྱམས། ཚིག་སྦྱོར་ལྷུག་པས་གཞན་ལ་སྙན། ཉམས་ཀྱིས་མཁས་པ་སྦྱངས་པའི་གནས་ཟེར། ཀུན་ལ་མཁས་པས་ཟེར། ཐམས་ཅད་ལ་དེ་ནས་འགྱུར་ཁུག་འདི་མགྱོགས་དབྱངས་དགོས་ས་ལ་དབྱངས། དེ་ཚིག་དགོས་ས་ལ་ཚིག་དེ་འདྲའི་གཙོ་ཆེ་ཆུང་བྱེད་རྒྱུ་ལ་སོགས་པ་དེ་འདྲའི་དེ་ནས་སྐད་ཕྲ་འཇམ་ལ་སོགས་པ་མདོར་ན་དེ་འདྲའི་ཀུན་ལ་མཁས་པ་དེ་གིས་དེ་ནས་རང་ཉིད་སྐྱོ་བོ་ཡོད་པ་རེད་ཟེར། དེ་ནས་དེ་ལ་དཀའ་ཚེགས་མེད་ཙང་དབྱངས་ལེན་རྒྱུ་ལ་དཀའ་ཚེགས་གང་ཡང་མེད་ཙང་དེ་ནས་རང་ཉིད་དབྱངས་ལེན་འདོད་ཡོད་པ་འོ་དེ་ལྟ་བུའི་སྤྲོ་བ་ཡོད་པ་རེད་ཟེར། སྐད་ཀྱི་འགྱུར་ཁུག་ཏུ་འདོན། རང་དབང་ཐོབ་སྟེ་དེ་ནས་སྐད་འགྱུར་བ་བྱེད་རྒྱུ་དང་ལྐོག་ནས་ཁུག་གི་དེ་ཅིག་དེ་ལ་འདོན་པ་དེ་བྱང་ཐག་ཆོད་སོང་ན་དེ་ནི་ངག་ལ་བྱང་པོ་ཡོད་པ་རེད་ཟེར། དེ་འགྱུར་ཁུག་ལ་བྱང་པོ་མེད་དུས་ཙང་དེ་ནི་ཁ་ཤས་ཀྱིས་ཤུགས་ཆ་ཁ་བསྐྱར་གྱི་སྐད་དང་དེ་འདྲ་བྱེད་དུས་ཙང་དེ་ནི་སྔ་དྲོ་འདོན་པ་འགོ་བཙུགས་དུས་ཕྱི་དྲོ་འགག་དང་རེད། དེ་ཐུག་ན་གི་འདུག་ཟེར། ཆ་ཁ་འཐར་གི་འདུག་ཟེར། མགོ་ན་གི་འདུག་ཟེར་ཡ་དེ་འདྲ་ཡོང་གི་རེད། དེ་ཚ་རང་གི་གཟུགས་པོ་ལ་དེ་བྱང་པོ་ཡོང་གི་རེད་ཟེར། ད་ལྟ་འགྱུར་ཁུག་བྱང་སོང་ན། ཚིག་སྦྱོར་ལེགས་ཏེ་ཚིག་གི་སྦྱོར་བ་ལེགས་པས་ནི་དེ་གཞན་ལ་ཤིན་ཏུ་རྣ་བ་ལ་སྙན་པོ་ཡོད་པ་རེད། རྒྱུ་མཚན་དེའི་ཕྱིར་ན་འཇམ་ཞིང་འཕྲོད་པར་སྦྱར་བ་གང་ཡིན་པ་དེ་ནི་སྦྱངས་པ་མཐར་ཕྱིན་པའི་གི་གནད་ཡིན་པའི་ཕྱིར་ན་དེ་ལ་དེ་སྦྱངས་པ་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། དེའི་ཕྱིར་ན་ཀུན་འཇུག་གི་གདམས་ངག་གང་ཡིན་པ་དེ་ནི་ད་དེ་རེད། སྤོབས་པའི་གི་གནད། དུས་ཀྱི་གནད། སྦྱངས་པའི་གི་གནད། གནད་རྣམ་པ་གསུམ་པོ་དེ་ལ་གཟབ་ནན་བྱེད་ཐུབ་པ་ཡིན་ན་དེ་ནི་དབྱངས་གང་ལེན་ན་མཁས་པ་དང་བླུན་པོ་ཐམས་ཅད་དགའ་བ་སྐྱེ་ནུས་པའི་དབྱངས་སྙན་པོ་དེ་འདྲ་དེ་བཟོ་ཐུབ་ཀྱི་རེད་ཞེས་པའི་དོན་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས། དེ་ཡང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཡིན། དཔལ་བཟང་པོ་ཞེས་ཡོངས་སུ་གྲགས་པ། དེ་ཉིད་ཀྱིས་མཛད་པའི་རོལ་མོའི་བསྟན་བཅོས་ཞེས་བྱ་བ་འདི་འཆད་པར་བྱེད་པ་ལ། ཐོག་མར་དགེ་བ་མཚན་དོན་གོང་དུ་སོང་ཟིན། བར་དུ་དགེ་བ་གཞུང་གི་དོན་འཆད་པར་བྱེད་པ་ལ་ཡང་གཞུང་ལ་འཇུག་པའི་ཡན་ལག་རྣམས་སོང་ཟིན། གཞུང་དོན་དངོས་འཆད་པར་བྱེད་པ་ལ་དབྱངས་ཀྱི་རྣམ་གཞག་ཚིག་གི་རྣམ་གཞག་དབྱངས་དང་ཚིག་སྦྱར་ཏེ། ངག་གི་རོལ་མོ་ཡི་སྦྱོར་བ་བརྩམས་པ། རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ཟིན་ནས། དེ་ནས་ལེའུ་གསུམ་པ། དབྱངས་དང་ཚིག་སྦྱོར་བའི་གི་ཚུལ་ལས་བརྩམས་ཏེ་འཆད་པར་བྱེད་པ་དེ་ལ་ཡང་དེ་ལུས་ཀྱི་འདུག་སྟངས་ཚུལ་དང་བཅས་པ་བཤད་པ། ངག་གི་བྱེ་བྲག་དབྱེ་བ་དང་བཅས་པ་བཤད་པ། དེ་ནས་ཀུན་ལ་འཇུག་པའི་གི་དཔེ་དེ་མཚམས་པར་སྦྱར་བའི་གི་ ཚོར་ཞེས་པ། མཁས་པ་ཀུན་རྫོབ་ཀྱི་གདམས་ངག་བསྟན་པ། ཞར་བྱུང་དུ་རྐྱེན་ལས་བྱུང་བའི་འོལ་མོ་གི་རྣམ་གཞག་བཤད་པ། རྒྱས་པ་འདིར་མི་འཆད་པའི་རྒྱུ་མཚན། འོ་རྩ་བའི་ས་བཅད་རྣམ་པ་དྲུག་ཡོད་པ་རེད། དེའི་ནང་ནས། བཞི་པ་མ་རེད་པས། བཞི་པ་རེད་པ། མཁས་པ་ཀུན་རྫོབ་ཀྱི་གདམས་ངག་བསྟན་པ་ཞེས་པ་དེ་ལ་གནད་གསུམ་གྱི་སྒོ་ནས་གདམས་པ། སྐྱོན་དྲུག་གི་སྒོ་ནས་གདམས་པ། རྒྱུ་ལྔ་ཡི་སྒོ་ནས་གདམས་པ། འོ་དེ་འདྲ་ཡོད། དེའི་ནང་ནས་གནད་གསུམ་གྱི་སྒོ་ནས་གདམས་པ་དེ་ལ་སྤོབས་པའི་གནད། དུས་ཀྱི་གནད། སྦྱངས་པའི་གནད། འོ་གནད་རྣམ་པ་གསུམ་གྱི་སྒོ་ནས་གདམས་པའི་གི་ཚུལ་དེ་གོང་དུ་སོང་ཟིན་པ་རེད། ད་ནི་སྐྱོན་རྣམ་པ་དྲུག་སྤོང་བར་བྱེད་པའི་གི་ཚུལ་ལས་བརྩམས་ཏེ་འཆད་པར་བྱེད་པ་ལ་འདི་ལྟར་གསུངས་ཏེ། ཧ་ཅང་རྒོད་དང་ཐུབ་པ་དང་། དོན་མ་རྟོགས་དང་མི་གྲོལ་བ། མི་གྲོལ་བ། གཞན་དུ་ཡེངས་པ་བློ་ཡི་སྐྱོན་ཞེས་བྱ། སེམས་དེ་ཧ་ཅང་ཕྱི་རོལ་དུ་རྒོད་དྲགས་པ། ནང་དུ་རྣལ་དུ་མཉམ་པར་མི་གནས་པ་དང་། ཡང་ན་ནང་དུ་ཧ་ཅང་བྱིང་ཞིང་རྨུགས་ལ་ཐུབ་ཤས་ཆེ་བ། དེ་ལྟ་བུ་དེ་འདྲས་བྱས་པ་ཡིན་ན་ཡང་ཡག་པོ་ཡོང་གི་མ་རེད་གསུངས། དེ་ཚོ་བྱས་པ་ཡིན་ན་དང་། དོན་མ་རྟོགས་པ་ཞེས་བྱ་བ་དེ་ནི་གནས་ལུགས་ཀྱི་དོན་མ་རྟོགས་པ་དང་། གང་དབྱངས་བྱ་བའི་གི་ཚིག་གི་དོན་མ་རྟོགས་པ། འདི་དོན་མ་རྟོགས་རེད། ངས་འདི་དོན་ལ་རྟོགས་ཟེར་འདུག་དེ་མ་དག་པ་རེད། དོན་མ་རྟོགས་དང་། སེམས་དེ་དབྱངས་དེ་ལ་རང་གི་སེམས་དེ་མི་སྤྲོ་བ། དགའ་བཞིན་དུ་སྤྲོ་བཞིན་དུ་དེ་ལྟ་བུ་མ་ཡིན་པ་དེ་མི་འདོད་བཞིན་དུ་བྱས་པ་ལྟ་བུ་ཞིག་ཡིན་ན་དབྱངས་ལེགས་པོ་མི་འོང་བ། དེ་འདྲ་ཡིན་པའི་ཕྱིར་ན་མི་སྤྲོ་བ་དང་། དེ་ནས་སེམས་གཞན་དང་གཞན་དང་གཞན་དུ་གཡེངས་ཏེ་ད་ཕར་ཡེངས་འགྲོ་བ་དེ་ལྟ་བུ། གཞན་དག་ཡུལ་གཅིག་ལ་གཡེངས་འགྲོ་བ་ལྟ་བུ་དེ་འདྲས་བྱས་བསྡད་པ་གང་ཡིན་པ་དེ་བློ་ཡི་སྐྱོན་རེད། འོ་ན་རྒོད་པ་དང་གཡེང་བ་གཉིས་ལ་ཁྱད་ཅི་ཡོད་ཟེར་ན། རྒོད་ཟེར་དུས་འཕྲོ་རྒོད་ཟེར་དུས་ད་ཡུལ་རྣམ་པ་སྣ་ཚོགས་ལ་བསམ་བློ་མང་པོ་མང་པོ་འཁོར་ཏེ་དེ་ལྟ་བུ་འདྲ་མ་འདྲ་བྱེད་པ་ལྟ་བུ་དང་། ཡེངས་པ་ཞེས་བྱ་བ་དེ་དབྱངས་དེ་བཞག་ནས་དེ་མ་ཡིན་པ་ཡུལ་གཞན་དག་ཅིག་ལ་ཡེངས་བསྡད་པ་དེ་འདྲའི་བཟོ་འདྲ་ཅིག་དང་དེའི་ཆེད་དུ་དེ་འདྲ་ཙམ་ཞིག་ཡིན་པ་རེད། དེ་ལྟ་བུ་དེ་ནི་བློ་ཡི་སྐྱོན་རེད། བློ་ཡི་སྐྱོན་དེ་དག་ཡོད་པ་ཡིན་ན་དེ་མི་དེ་དབྱངས་འཐེན་ན་དབྱངས་དེ་ཡག་པོ་ཡོང་དགོས་པ་རེད། དེའི་སྐྱོན་དེ་སྤང་དགོས་པ་རེད། ཟུར་མ་ཕྱིན་དང་རྡོལ་བ་དང་། ཚིག་ལྷད་ཅན་དང་མི་གསལ་བ། སྐྱོན་མཚམས་ནོར་བ་ཚིག་གི་སྐྱོན། ཚིག་གང་ཡིན་པ་དེའི་གི་ཟུར་དེ་ཇི་ལྟ་བ་བཞིན་དུ་མ་ཕྱིན་པས་ཡག་པོ་ཚིག་གསལ་པོ་གོ་རྒྱུ་མེད་པ་དང་། ཡང་ན་ཡང་དང་ཡང་དུ་བསྐྱར་ཏེ་ཚིག་རྡོལ་བ་དང་། དོན་དག་མེད་པའི་གི་མི་དགོས་པའི་གི་ཚིག་ལྷད་མང་པོ་བར་དུ་བཅུག་བཞག་པའི་ཚིག་ལྷད་ཅན་དང་། ཚིག་དང་དོན་ཇི་ལྟ་བ་བཞིན་དུ་མི་གསལ་བ་དང་། དེ་བཞིན་དུ་ཚིག་གི་གཅོད་མཚམས་གང་ཡིན་པ་དེ་ཉིད་ནོར་སོང་བ། གང་ཡིན་པ་དེ་ཉིད་ནི་ཚིག་གི་སྐྱོན་ཡིན། དེ་ལྟ་བུ་ཞིག་བྱུང་བ་ཡིན་ན་སྐྱོན་དེ་དག་གིས་གོས་པ་ཡིན་ན་ཡང་དབྱངས་དེ་ལེགས་པོ་མི་འོང་བ་ཡིན་པའི་ཕྱིར་ན་དེ་ནི་ཚིག་གི་སྐྱོན་དེ་དག་ཐམས་ཅད་སྤང་དགོས་པ་ཡིན། དབྱངས་ལ་འཕེན་འགྲིབ་བཏབ་པ་དང་། ཧ་ཅང་མགྱོགས་བུལ་བཙིར་ནས་འདོན། ཅུང་ཞིག་སྨྲ་བ་གདངས་ཀྱི་སྐྱོན། དབྱངས་ལེན་པར་བྱེད་པ་དེ་ལ་འཕེན་འགྲིབ་ཆེ་བ། སྐབས་རེ་སྐད་མི་ཆེ་དགུ་ཆེ་ཧ་ཅང་སྐད་ཆེན་པོ། སྐབས་རེ་ཧ་ཅང་སྐད་མི་དམའ་དགུ་དམའ། དེ་ལྟ་བུའི་མར་དམའ་འགྲོ་བ། འཕེན་འགྲིབ་དེ་ལྟ་བུ་བྱེད་དེ་དེ་ནི་མི་སྙོམས་པ། དེ་ལྟ་བུ་བྱེད་པ། འདི་བརྡབ་པ་ཟེར་རྒྱབ་འདུག་ཏུ་ངས་འདི་མ་རག་རེད། བཏབ་པ་རེད། དེ་ནི་ཚབ་འགྲོ་བ་ཚབ་པ། དེ་བྱས་སོང་བ། ཧ་ཅང་མགྱོགས་དྲགས་པ་དང་། ཧ་ཅང་བུལ་དྲགས་པ་དེ་འགོར་དྲགས་པ་དང་། བཙིར་ནས་ཟེར་འདུག་ཏུ་བཙིར་ནས་རེད། སྐད་བཙིར་ནས་འདོན་པ། འོ་དེ་ལྟ་བུ་བྱེད་པ་དང་། ཅུང་ཞིག་སྨྲ་བ་ཞེས་བྱ་བ་དེ་རང་གི་སྐད་དེ་སོར་བཞག་བྱས་ཏེ་དེའི་ནང་ནས་དེ་སྦོམ་དགོས་ན་སྦོམ། ཕྲ་དགོས་ན་ཕྲ། ཅུང་ཟད་ཀྱི་རང་རག་གི་ཐོག་ནས་དེ་ལྟ་བུ་མ་བྱས་པ། དེ་ནས་སྐད་དེ་བཅོས་མ་བྱས་ཏེ་དེ་སྐད་རྒྱག་པ་ལ་སོགས་པ་དང་དེ་འདྲའི་རང་གི་སྐད་རྒྱུན་ལྡན་མ་ཡིན་པའི་གི་དེ་ནས་མི་སྦོམ་དགུ་སྦོམ་མི་ཕྲ་དགུ་ཕྲ་ལ་སོགས་པ་བཅོས་མ་བྱས་ཏེ་སྐད་དེ་འདྲའི་བཅོས་ལྷད་བྱས་ཏེ་སོང་ན་དེ་འདྲའི་བྱས་པ་གང་ཡིན་པ་དེ་བྱས་ན་ཡང་དེ་གདངས་དེ་ཡག་པོ་ཞིག་ཡོང་གི་མ་རེད། དེ་ཡིན་ཙང་དེ་ན་དེ་ལྟ་བུའི་སྨྲ་བ་དེ་ནི་གདངས་ཀྱི་སྐྱོན་རེད། དེའི་ཕྱིར་ན་དེ་ལྟ་བུའི་སྐྱོན་དེ་དག་ལ་སྤངས་ནས། དེ་ཡང་ལེགས་པོ་ཡོང་བ་ཞིག་དགོས་ཀྱི་རེད། ད་དེ་གཞན་དུ་ཡེངས་པ་བློ་ཡི་སྐྱོན་ཞེས་པ་ལྟ་བུ་དེ་སེམས་ཀྱི་སྐྱོན་རེད་བ། ཟུར་མ་ཕྱིན་ཞེས་བྱ་བ་ནི་འདི་གདངས་ཀྱི་སྐྱོན་ཞེས་བྱ་བ་དེ་ངག་གི་སྐྱོན་རེད་བ། ད་རྣམ་འགྱུར་ཡ་ལོ་བཞིན་བསྡུས་དང་མི་ལྟ་བ་དང་ཆུ་ལྟར་ལྟ། གཟུར་དང་འཚབ་པ་ལུས་ཀྱི་སྐྱོན་ཞེས་བྱ་བ། ལུས་ཀྱི་རྣམ་འགྱུར་གང་ཡིན་པ་དེ་ཡ་ལོ་ཞེས་པ་དེ་ལུས་ཀྱོག་ཀྱོག་བྱས་ཏེ་གཡས་གཡོན་ལ་གཡོ་བ། ཡང་ན་མར་སྒུར་བ། ཡང་ན་དགྱེད་དྲགས་པ། ཡང་ན་འགའ་ཞིག་གིས་དེར་འདོན་པ་ལ་སོགས་པ་དེ་འདྲ་འདུག་འདོན་དུས་ད་དེ་ནི་གཟུགས་པོ་རྦད་དེ་ གཡུགས་ནས་ང་རང་ཚོ་ཁ་ཚིག་ལ་ཕེབས་ཕེབས་དེ་འདྲ་ཟེར་བ་སྡུག་གུ་རྒྱག་ཟེར་བ་ང་འོ་དེ་འདྲ་སྤུ་གུ་དཔེ་ཆ་འདྲ་ཅི་འདྲ་ཟེར་དེ་འདྲ་འོ་དེའི་བཟོ་འདྲ་དེ་འདྲ་ཞིག་བཏང་བསྡད་པ་ཡིན་དུས་ཡག་པོ་ཡོད་མ་རེད་ཟེར། ལུས་ཀྱི་རྣམ་འགྱུར་ཡག་ཡག་ཞིག་གཞན་བསྡུས་ནས་དེ་ངོ་ཅིག་སྙེ་མ་འཛུམ་རྒྱུ་ལ་སོགས་པ་ཁ་འགྱུར་མིག་འགྱུར་བྱེད་རྒྱུ་ལ་སོགས་པ་དེ་འདྲ་ཡིད་རེ་བསྡུས་ནས་ངང་ལ་འདི་ལྟར་ཇི་འདྲ་ཞིག་གི་དེ་ཡག་པོ་ཡོད་མ་རེད། དེ་མིག་གིས་མི་ལྟ་བ་མིག་བཙུམ་ནས་དེ་དེ་འདྲ་ཞིག་བསྡད་པ་དང་། ཡང་ན་ཕྱོགས་ལྟར་དུ་དེ་ཧོར་ཏེ་ཞིག་དེ་འདྲ་ཞིག་དེ་འགྲོ་མགོ་ལངས་དེ་རེད་བཟོ་འདྲ་ཞིག་དེ་འདྲ་ཞིག་ལྟ་ཡག་ཞིག་ཡོད་པ་རེད། དེ་གཟིར་དང་ཞེས་བྱ་བ་འདི་ལ་འགྲེལ་པའི་ནང་ལ་རྐང་ལག་གཟིར་དང་གསུངས་པ་བཞིན་དུ་དོན་དུ་གང་ཡིན་ན་དེ་ལྟར་དེ་འདྲ་དང་ཡང་འཚབ་པ་གང་ཡིན་པ་དེ་ནི་ལུས་ཀྱི་སྐྱོན་རེད།